ད་དེ་ཡང་དགའ་ལྡན་ཕོ་བྲང་གིས་རྒྱང་སྲིང་གནང་བའི་ནང་ལོགས་ལ་དེ་རིང་ཕྱི་ལོ་2025་ཟླ་བ་8་པའི་ཚེས་22་ཉིན་ཀ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བའི་ཐོག་ནས། མགོན་པོ་གང་ཉིད་ཕྱིར་བཞུགས་སྒར་དུ་ཆིབས་བསྒྱུར་མ་གནང་གོང་དུ་ཨ་ནི་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་གི་ཉེ་འཁྲིས་སུ་ཆགས་པའི་སིནྡྷུ་གྷར་སེང་གེ་གཙང་པོའི་འདབས་རོལ་དུ་རྒྱ་གར་དབུས་མངའ་སྡེ་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཕེབས་སྐྱེལ་གྱི་གསོལ་སྟོན་ཞིག་འདེགས་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཛད་གནང་བའི་བཀའ་སློབ་ཀྱི་སྙིང་པོའི་ནང་ལོགས་ལ་ཡང་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་སྙིང་པོ་དེ་འཚེ་བ་མེད་པ་ཡིན་པ་དང་ནི་དེ་ལ་འཛམ་བུ་གླིང་ཤར་ནུབ་ཀུན་ནས་ནི་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་བཀའ་སྩལ་གནང་སོང་། འཛམ་བུ་གླིང་སྤྱི་ཡོངས་དུ་བལྟས་ན། ཨའོ་ད་དེ་འཛམ་བུ་གླིང་འདི་ག་རོ་གཅིག་གི་འཚེ་བ་ལ་ཡ་དང་དོད་བྱེད་མཁན་གྱི་བཟོ་འདྲ་ཅིག་ད་དེ་ང་རང་ཚོ་ཚང་མ་ལོག་གི་བས་གཟབ་གཟབ་བྱས་བྱས། འཛམ་བུ་གླིང་འདི་འཚེ་བ་མེད་པའི་འཛམ་བུ་གླིང་ཅིག་ཡོང་ཡག་ལ་འདི་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཤོག་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་མཐའ་གཅིག་ཏུ་པའི་ཞི་བདེ་ལ་བརྩོན་མཁན་འཚེ་བ་མི་བྱེད་པ། ད་དེ་འདྲ་ཅིག་གི་ང་རའི་ངོས་ནས་དེ་ཉམས་ལེན་བྱེད་ཀྱི་ཡོད། ཨེ་ནི་ངས་ངོ་ཤེས་པ་ཚོ་ལ་ད་བ་ང་རའི་ཅིག་རེ་འདུན་ཟེར་ནས་མི་འདུག་བསམ་འཆར་ཟེར་ནས་མི་འདུག་ད་ག་ད་ག་ཚོ་འཚེ་བ་མེད་པའི་ཐོག་ལ་ཡ་ང་ཚོ་འབད་རྩོལ་རུ་བྱས་བྱས་བྱེད་ཀྱི་ཡིན་ན་ཨེ་ནི་དངོས་གནས་ཅིག་གི་འཛམ་བུ་གླིང་འདི་ཞི་བདེ་ཡོད་པའི་འཛམ་བུ་གླིང་ཅིག་ཆགས་ཡག་གི་དངོས་གནས་དྲང་གནས་ཀྱི་ད་ཁོ་རྒྱུ་མཚན་ཡོད་རེད་ལ་རེ་བ་ཡང་ཡོད་རེད། ཨེ་ནི་ད་རེས་དེ་ས་གནས་དེ་ཁྱུག་ཙམ་ང་ཚོ་ཐུག་བྱས་ཨེ་ནི་ད་ཞེས་ངའི་ངོས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཨེ་ནི་ཅིག་བསམ་བློའི་ཐོག་ལ་ཡིན་ནའི་འཚེ་བ་མེད་པའི་ཞི་བདེ་ཟེར་དེ་ཡོད་ན་སེམས་ཀྱི་ཞི་བདེ་ཡོང་ཐུབ་ཡག་ཅིག་གི་ཨ་ནི་སོ་སོ་སེམས་ཀྱི་ཞི་བདེ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་སོ་སོའི་ཉེ་འཁོར་ལ་འཁོར་བསྡད་མཁན་གྱི་མི་ཚོ་ལ་ཁོ་ཞི་བདེའི་བསམ་བློ་རུ་ཅིག་བག་ཆགས་རུ་ཅིག་འདུག་སེ་སླེབས་བསྡད་མཁན་ཅིག་ཡོང་དུས་ཙ་ནས་ཨ་ནི་དེར་ཏེ་ས་གནས་ད་གའི་ཅིག་གི་ད་དཔོན་རིགས་ལས་བྱེད་པ་ཚོ་ཨེ་འདིར་ཏེ་ཨ་ད་འཛོམས་བྱས་འདུག་ས་རེད། ཨེ་ན་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨེ་ན་ང་རའི་ངོས་ནས་ག་ད་མི་ཚེ་འདི་འཚེ་བ་མེད་པའི་ལམ་འདི་མི་ཚེ་མཐའ་འཁྱོལ་ཞིག་བྱེད། ང་གཉིད་ལམ་ལ་ཡོད་དེ་འདྲ་བྱུང་ལ། འོ་ད་དེ་ང་རའི་ངོས་ནས་གཟབ་གཟབ་བྱས་ནས་འཚེ་བ་མེད་པ་ཟེར་དེ་འཛམ་བུ་གླིང་འདི་སྒང་ལ་འདུག་པའི་ཁྱབ་སྤེལ་ཡག་པོ་ཅིག་བྱེད་ཐུབ་ཡ། མ་གཞི་ད་རིང་ཁ་སང་འཛམ་གླིང་ནུབ་ཕྱོགས་དེ་བ་ལས་ཞིག་འཚེ་བ་མེད་པའི་ལྟ་སྤྱོད་ལ་ཡང་དོ་སྣང་གསར་པ་ཅིག་བྱེད་ཀྱི་འདུག་ག་དཔེ་ཡག་པོ་རེད། ཨ་ནི་དེ་ཅིག་གི་བསམ་བློ་གཏོང་ཕྱོགས་ཐོག་ནས་འཚེ་བ་མེད་པའི་ཞི་བདེའི་བསམ་བློ་ཅིག་ཡར་ག་སོགས་རེད་བསྐྲུན་ནས་ཁོ་རང་བཞིན་གྱི་ཅིག་ཁོར་ཡུག་ཁོ་ར་ཨེ་ནི་འཚེ་བ་མེད་པའི་ཞི་བདེའི་ཁོར་ཡུག་དེ་འདྲ་ཅིག་གི་ད་རིམ་པས་རིམ་པས་ཀྱི་འཛམ་གླིང་ཡོངས་རྫོགས་ད་ཞི་བདེའི་ཁོར་ཡུག་ཡོད་དེ་ངེད་ཀྱི་ད་འཛམ་བུ་གླིང་ཅིག་ཆགས་ཐུབ་ཡ་དེ་ང་ཚོ་ཚང་མ་ལོག་རེ་བ་རྒྱག་གི་ཡོད་རེད་ལ་ང་ཚོ་ལས་འགན་ཆགས་ཏེ་ཡོད་རེད། ད་ཅེས་གང་ལྟར་འཛམ་བུ་གླིང་འདི་ཞི་བདེའི་ཐོག་ལ་ཡ་ཐུགས་ཁུར་བཞེས་མཁན་ཆོས་པ་ཡིན་ནའི་རེད། ཆོས་པ་མིན་ནའི་རེད། ཨོ་ད་ག་རེ་ཡིན་ནའི་མིན་ནའི་གང་ལྟར་ང་ཚོ་འཛམ་བུ་གླིང་འདི་འཚེ་བ་མེད་པའི་ཞི་བདེ་ཅིག་དགོས་ཀྱི་ཟེར་ཅིག་གི་དམིགས་བསལ་དོ་སྣང་བྱས་ནས་འབད་བརྩོན་གནང་མཁན་ད་འཛམ་བུ་གླིང་ཤར་ནུབ་ཅིག་ག་ས་ག་ལ་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་ནང་པའི་ཆོས་ལ་ཡ་དམིགས་བསལ་གྱི་དོ་སྣང་ཞིག་སླེབས་ཡོང་གི་འདུག་ག་ད་ཁོ་རིམ་པས་རིམ་པས་ཀྱི་འཚེ་བ་མེད་པའི་ལྟ་སྤྱོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཕ་གིར་ཁྱབ་བྱས། ཨ་ནི་ག་ད་ང་རང་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་བག་ཕེབས་པ་ཞིག་ཡོང་ཡ། ཨ་ནི་ང་སྨོན་ལམ་ཞུ་གི་ཡོད་ལ། ང་རང་ཚོ་ཚང་མ་ལོག་གིས་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། དེ་དང་ཕྱོགས་མཚུངས་དེ་རིང་གི་གསོལ་སྟོན་མཛད་སྒོའི་ཐོག་ལ་ཡིན་ན། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཁྲིག་རྩེ་རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་ལ་དྭགས་སླེ་ཁུལ་གྱི་དགོན་པ་ཁག་གི་མཁན་བླ་དབུ་ཆེན་རེད། ས་གནས་ཀྱི་གནད་ཡོད་དཔོན་རིགས་སོགས་མང་པོ་ཞིག་ལྷན་ཞུགས་གནང་འདུག་ལ། ཨ་ནི་སྐབས་དེའི་གུང་ཚིགས་ཀྱི་གསོལ་སྟོན་སྐབས་ལ་ཡང་ཨ་ནི་ས་གནས་མི་མང་གི་སྲོལ་རྒྱུན་གྱི་འཁྲབ་སྟོན་གཟིགས་འབུལ་ཞུ་གནང་ཡ་རེད། ད་ག་ནང་བཞིན་ས་གནས་ཀྱི་གཞས་པ་གཞས་མ་རྣམ་པས་ཡང་སྐུ་མདུན་ལ་བསྟོད་གླུ་འབུལ་ཡ། མ་ཟད་སྐུ་མདུན་གྱི་མཛད་པ་རྣམ་ཐར་གཟིགས་འབུལ་ཞུ་ཡ། རྣམ་ཐར་གཟིགས་འབུལ་ཞུ་ཡ་ལ་སོགས་འདུག་བྱས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།